ཞབས་སོར་འཁོད་པའི་སྐྱབས་མགོན་གོང་མ་བདག་ཅག་རིན་པོ་ཆེ་དང་། སེར་སྐྱ་མི་མང་ཡོངས་ལ། བོད་རྒྱལ་ལོ་2141། གནམ་ལོ་གསར་དུ་བཞད་པའི་རྟ་ལོ་འདིའི་ནང་ལ། ནད་མེད་ཚེ་རིང་བྱ་བ་ལམ་འགྲོ། བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ད་ང་རང་ཚོ་དེ་རིང་སྔོན་མ་ད་ལུགས་སྲོལ་ཡོད་པ་ནང་བཞིན། ལོ་གསར་ཚེས་པ་1ལ་དགོན་པ་ལ་འགྲོ་བ་བྱས་ནས་ད་མཆོད་མཇལ་དང་ནས་སྨོན་ལམ་བཟང་པོ་བཏབ་རྒྱུ་ལ་སོགས་པ་དེ་འདྲའི་ལུགས་སྲོལ་ཡོད་བསྡད་པ་ནང་བཞིན་དེ་རིང་ཡང་མི་མང་འདུ་འཛོམས་ཐོག་སྤྱིར་འཛམ་གླིང་ཞི་བདེ་ཡོང་ཡ་དང་ནས་ལྷག་པར་དུ་རང་རེ་ཁ་བ་རི་པའི་མི་འདོད་པའི་རྐྱེན་ངན་ཐམས་ཅད་ལས་རྒྱལ་ནས་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་ཐུབ་པ་ལ་སོགས་པ་ལ་དམིགས་ཏེ་ནས་ཚོགས་པ་ཚོགས་བྱས་ད་མཛད་སྒོ་ཚུགས་བཞིན་པ་གོ་སྐབས་འདི་ཡི་བརྒྱུད། ངས་སྔོན་མ་ནས་ཤེས་འདོད་ཡོད་པའི་ད་ཚིག་ཁ་ཤས་ཅིག་ཞུ་ཡ་གོ་སྐབས་རག་པ་དེ་ད་དགའ་པོ་ཞེ་དྲག་བྱུང་སོང་། ང་ཚོས་བོད་མི་རིགས་ཡིན་ནས་བཟུང་དོ་སྣང་བྱེད་དགོས་གལ་ཆེ་ཤོས་འདྲ་བོ་དེ་ག་རེ་ཆགས་འདུག་ཟེར་ན་ད། ད་རང་གཞན་ཚང་མས་ད་གཞན་ལ་གནོད་མ་བཅག་པ། སེམས་པ་བཟང་པོ་བྱེད་དགོས་ཡ། སོ་སོའི་རིག་གཞུང་དེ་བདག་པོ་ཡག་པོ་རྒྱག་དགོས་ཡ། ད་དེ་ཚོ་སྐད་ཆ་དེ་ད་མང་པོ་ཞིག་གོ་བསྡད་རང་ཚོ། ཡང་ནས་ཡང་དུ་ཞུ་དགོས་ཡ་ཟེར་མི་འདུག་དྲན་གྱི་འདུག་གང་ཡིན་ཟེར་ན་དེ་ཚོའི་བཤད་སྟངས་དེ་ཚོ་ད་ང་རང་ཚོའི་ད་སྤྱིར་མི་རིགས་དང་ད་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། དེ་ནི་ཚང་མས་ཀྱི་ད་ཡ་རབས་སྤྱོད་བཟང་གི་བསླབ་བྱ་སྤྲད་སྟངས་ཤིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་མི་རིགས་དེ་ཚོ་ལ་བློ་སྟོབས་སྐྱེ་དགོས་ཡ། གཉིད་ག་འདྲ་ཞིག་སད་དགོས་རེད་ཟེར་ན། ད་གོང་ས་སྐྱབས་མགོན་ཆེན་པོས་ང་རང་ཚོ་དུས་རབས་21པའི་ནང་པ་ཆགས་དགོས་ཡོད་རེད་གསུངས་པའི་བཀའ་སློབ་དེ་ཚོ་ཉན་བྱས་ནས་དོ་སྣང་སྤྲད་བྱས་ནས་ཉམས་ལེན་གནང་དགོས་རེད། ཡང་འདི་དུས་རབས་21པའི་ནང་པ་ཆགས་དགོས་རེད་ཟེར་ཡ་དེ་དོན་དག་དེ་ད་ལྟ་ང་རང་ཚོ་ཤོག་བུ་དང་དེབ་ཀྱི་ཚབ་ལ་ད་ལྟ་གློག་ཀླད་བེད་སྤྱོད་བཏང་ཡ་དང་གོས་ལོག་ཕྱོགས་ཚ་བ་གོན་ཡ་དེ་འདྲ་ཟེར་གྱི་ཡོད་མ་རེད། ཁོ་དུས་རབས་21པའི་ནང་པ་ཆགས་དགོས་རེད་ཟེར་ཡ་དོན་དག་དེ། ད་ཕྱིའི་རྣམ་འགྱུར་ཙམ་མ་ཡིན་པར་ཁོ་ཚུལ་བཞིན་དུ་ནང་པ་ཡོང་བ་བྱེད་པ་ལ་སོ་སོའི་རིག་པའི་རྣམ་དཔྱོད་དང་ནི་ཚན་རིག་ལ་སོགས་པ་དེ་ཚོ་དཔྱད་པ་བཏང་ནས་དཔྱད་པ་བཏང་རྗེས་ནི་ཉམས་ལེན་གནང་ཟེར་ཡོད་འགྲོ། བྱས་ཙང་དེ་འདྲ་བྱེད་དགོས་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་ཡིན་ནའི་ཉེན་ཁ་ཚ་བོ་གཅིག་ལ་ད་ལྟ་ཚན་རིག་པ་དེ་ཚོ་ཡིས་མ་ཉན་པ་ཙམ་གྱིས་ག་ཚོད་ང་ཚོ་ནང་ཆོས་ལ་སྐུར་འདེབས་བྱས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཁོ་ངན་སོང་ལ་འགྲོ་བའི་རྒྱུ་ཅིག་ཡང་ཆགས་ཡ་ཉེན་ཁ་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་ནང་ཆོས་དེ་ཁོ་ཟབ་པ་དང་རྒྱ་ཆེན་པོ་ཞེ་དྲག་ཡིན་དུས་ཙང་ནས། ནང་ཆོས་ནང་ནས་ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཚོས་ད་ཚན་རིག་པ་དེ་ཚོ་སྔོན་མ་མ་རྙེད་ནས་དེང་སང་རྙེད་བསྡད་པ་དང་ད་ལྟ་མ་རྙེད་ནས་ཚད་ཤེས་པ་ཁོ་ད་དེ་ཚོ་ནང་ཆོས་རིགས་དེ་ཚོ་ལ་ད་ནང་ཆོས་སྐོར་ལ་ད་ང་རང་ཚོ་ད་ཚན་རིག་པ་དེ་ཚོ་གི་དོ་སྣང་ཆེར་ཆེར་དང་ཡིད་ཆེས་ཆེར་ཆེར་འགྲོ་བཞིན་པ་ད་གསལ་བོ་རེད། བྱས་ཙང་། ང་རང་ཚོའི་བོད་པའི་རིག་གཞུང་འདི་དང་། ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཆེན་པོ་ཞིག་ཡོད་བསྡད་པ་ཡིན་དུས། དེ་འདྲ་གི་ནོར་བུ་རིན་པོ་ཆེ་དང་འདྲ་བའི་གི་ད་དམ་པའི་ཆོས་དེ་གལ་སྲིད་ང་རང་ཚོས་རྒྱུན་འཁྱོངས་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་སྟོན་པ་བཅོམ་ལྡན་འདས་ནས་ད་དཔལ་ནཱ་ལེནྡྲ་བརྒྱུད་ད་ལྟའི་བར་དུ་ཡོད་བསྡད་པའི་གི་ད་དམ་པའི་ཆོས་དེ་ག་རེ་ཟེར་བ། དཔྱད་པ་བཏང་ནས་སྦྱོང་བརྡར་བྱས་ནས་ཁོ་ཉམས་ལེན་གནང་དགོས་པ་དེ་དཔེ་གལ་ཆེན་པོ་རེད། དེ་ནས་སྤྱིར་བཏང་གི་ད་ང་རང་ཚོའི་ད་དེ་ནང་ནས་དེ་མ་ཟད་ད་ལྟ་ནང་ཆོས་ནང་ནས་ད་ང་རང་ཚོ་སེམས་ཅན་ཐམས་ཅད་ཁོ་རང་ཕ་མ་ཡིན་པ་དང་སུ་དང་སུ་ཡིན་ན་ཡིན་པ་ཁྱད་པར་མེད་པ་ཁོ་དེ་དག་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་སྐྱེ་དགོས་རེད་ཟེར་ཏེ་ཟེར་གྱི་ཡོད། ད་བཤད་ད་བཤད་ད་བཤད་མ་རེད། ཁོ་བཤད་པ་ཙམ་མ་ཡིན་པ་དེ་དངོས་སུ་ལག་ལེན་གནང་དགོས་ད་ལག་ལེན་བསྟར་དགོས་ད། དེ་ནས་ཚན་རིག་ད་ལྟ་ཚན་རིག་པའི་ད་ལྟ་ཁོར་ཡུག་སྲུང་སྐྱོབ་ཟེར་རྒྱུ་དང་དེ་ནས་ག་ཚོད་འཕྲོད་བསྟེན་སྐོར་འདི་ཚོ་རིགས་དེ་ང་རང་ཚོ་ནང་ཆོས་ལ་འབྲེལ་བ་མེད་ཟེར་ནས་ཁོ་རང་ཡ་མེད་བཏང་བྱ་ཡ་ཡོད་མ་རེད། ག་ཚོད་དེ་ཚོ་རིགས་དེ་ཚོ་ང་རང་ཚོ་ནང་ཆོས་ནང་ད་ག་ཚོད་ད་སྟོན་པ་བཅོམ་ལྡན་འདས་ཀྱི་འགྲོ་སྟངས་དང་བཤད་སྟངས་དང་བསམ་བློ་བཏང་སྟངས། མདོར་ན་སེམས་ཅན་ཀུན་ལ་ད་ཕན་པའི་ཐབས་སྣ་ཚོགས་གསུངས་ཡོད་པ་རེད། དེ་ཚོ་དང་འབྲེལ་བ་ཆེན་པོ་ཞིག་ཡོད་པ་ཡིན་དུས་དེ་ཚོའི་སྐོར་ལ་དོ་སྣང་སྤྲད་དགོས། ང་རང་ངོས་ནས་ཡིན་པ་ཡིན་ནའི་ད་ལྟ་ཁོར་ཡུག་སྲུང་སྐྱོབ་སྐོར་ལ་གལ་ཆེན་པོ་ཅིག་མཐོང་གི་ཡོད། ད་ང་རང་ཚོ་ད་ལྟ་མི་སྐད་གྲགས་ཆེན་པོ་ཅིག་ད་ཨིང་ལན་ནས་སྐད་གྲགས་ཆེན་པོ་ཅིག་ཌེ་ཝིད་ཨེ་ཊེན་བོ་རོ་ཟེར་མཁན་ཅིག་ཡོད་རེད། ཁོ་གིས་ད་ལྟ་ང་རང་ཚོའི་འཛམ་བུ་གླིང་ནང་ནས་ད་ཆོས་ལུགས་ཁག་གི་མཁས་པ་དང་མང་པོ་ཅིག་མཉམ་དུ་ད་བགྲོ་གླེང་བྱས་འདུག་ ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཉམ་དུ་བགྲོ་གླེང་བྱས་བྱས་ནས་དེ་རྗེས་ལ་ག་རེ་ཟེར་ཡོད་ཟེར་ན། ང་རང་ཚོའི་འཛམ་བུ་གླིང་ནང་ལ་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་ཀྱི་ད་ཆོས་ལུགས་གཙོ་བོ་ཅིག་བཞག་དགོས་པ་ཡིན་ན་དེ་ནང་ཆོས་དེ་རེད་བཞག་ཟེར་གྱི་འདུག་འོ་བྱས་ཙང་༸གོང་ས་མཆོག་གིས་ཀྱང་ད་སེམས་ཅན་ཀུན་ལ་འཚེ་བ་མྱོང་བའི་གི་ཞི་བདེ། མུ་གེ་དང་ན་ཚ་ལ་སོགས་པ་མྱོང་བའི་གི་བདེ་སྐྱིད་ཞིག་ལ་གཟིགས་ནས་ད་ཁོར་ཡུག་སྲུང་སྐྱོབ་ལ་ཐུགས་ཁུར་ཆེན་པོ་ཡོད་པ་ནང་བཞིན་ང་རང་ཚོས་ཡང་དུས་སྣང་མེད་དུ་མ་བཞག་པར་དོ་སྣང་སྤྲད་ཅིང་དཔྱད་པ་བཏང་ནས་དེ་ལ་ཉམས་ལེན་གནང་བ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་བྱས་ཙང་འདི་ཚང་མས་ཐུགས་ལ་བཞག་བྱས་ནས་ཉམས་ལེན་ག་ཚོད་གནང་ཐུབ་ཐུབ་གནང་རོགས་གནང་ཞུ་ཡིན། ད་མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་ཅིང་ཐུགས་རྗེ་གཞན་དོན་ཐོབ་པ་གེགས་མེད་ལྷུན་གྱིས་གྲུབ་ཐུབ་པ་དང་། ལྷག་པར་དུ་རང་རེ་བོད་རིགས་སྤུན་ཟླ་རྣམས་ཀྱིས་ད་མི་འདོད་པའི་རྐྱེན་ངན་ཐམས་ཅད་ལས་གྲོལ་ནས་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་ཐུབ་པ་ལ་སོགས་པ་གྲུབ་པའི་ད་སྐལ་བཟང་ལ་ཨ་ནི་ལོངས་སྤྱོད་ཡས་ཀྱི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།